ཨ་མ་བསྟེན་ས་སབ་སི་ཀ་རའིབ། ཨ་མ་བསྟེན་ས་སབ་སི་ཀ་རའིབ། ཡ་ལགས་སོ་ལགས་སོ། ཚེ་རིང་དངོས་གྲུབ། ཚེ་རིང་དངོས་གྲུབ། བཀྲ་ཤིས་རབ་རྒྱས། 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 ཚེ་རིང་དབང་འདུས་ཡུལ་བྱམས་ཆེན། ཨོ་ད་ལབ། ཡ། རིན་ཆེན་ནོར་བུ། ད་མིང་བྲིས་པ་བརྗེད་ཤག་དེ་སུ་ག་མིང་། རིན་ཆེན་ནོར་བུ། ཀརྨ་ཚུལ་ཁྲིམས། ཀརྨ་ཚུལ་ཁྲིམས། ཨོ། ཚེ་རིང་དངོས་གྲུབ་རྒྱ་མཚོ་པ། ཚེ་རིང་དངོས་གྲུབ་རྒྱ་མཚོ་པ། དང་བླངས་རེད་དང་བླངས། ཡེས། ཨོ་དང་བླངས་རུ་ཁག་དང་བླངས་རུ་ཁག་རེད་འདུག་ཡེས། स्टार्टिंग फर्स्ट कहाँ दिया? मंडी में वो है ना, टाना मंदिर। हाँ, हाँ। सुने, वहाँ पर गुरु पद्म संभवा ने मंडी का राजा को फर्स्ट पूजा है। ले आया, भी बना के कर लेंगे ना। གཞས་འཁྲབ་ཚར་ཡིན། ཡག་པོ་དཔེ་བྱུང་སོང་ར། ཤི་མ་ཤི་ཁྲ་ཡིན་པ། ཡ་ཡ་ཚང་མ་ལ་ཨ་ནི་བཱའི་བཱའི། གཞས་དཔེ་ཡག་པོ་འཁྲབ་འདུག་ཁོང་ཚོ། ཨ་ནི། ཚང་མ་ལ་བཀྲ་ཤིས་བདེ་ལེགས། Once again ར། ད་ལྟ་ང་ཚོ་དེ་གུར་དྭ་ར་བསྡད་ཡོད་དེ་ཁྱེད་ཚང་མ་ཧ་གོ་ཚེ་ལྟར་ར། ང་བསྡད་དུས་ཙམ་པ་ལ་ཨ་ནི་ང་རང་གི་སྤུན་ཀྱག་འགྲོ་གི་རེད་ར། ཁོ་རང་ཡུ་ཊུབ་པར་རེད། ཁོ་རང་གི་ཅེ་ནལ་མིང་དང་ཚང་མ་ལབ་ཀྱི་རེད་ར། སྐུ་མཁྱེན་སྐུ་མཁྱེན། ཨ་ནི་ཁྱེད་ཚང་མ་ཨ་མ་བསྟན་བཟང་ལ་སཔོ་ཊི་བྱེད་པ་ནང་བཞིན་ཨ་ནི་མོ་རང་ལ་སཔོ་ཊི་བྱེད་རོགས་གྱིས། ད་ག་ནང་བཞིན་ཨ་ནི་བོད་པ་གི་ཡུ་ཊུབ་པར་གསར་པ་ག་འདྲས་ཅིག་ཚང་མ་ལ་སཔོ་ཊི་བྱེད་རོགས་གྱིས་ལབ་ཡིན་ར། ཁོ་རང་བརྙན་ཐུང་ཡག་པོ་བཟོ་གི་རེད། ཨ་ནི་ང་རང་ཚོ་གཅིག་གིས་གཅིག་ལ་བོད་མི་བོད་རིགས་སྤུན་ཟླ་གཅིག་པ་རེད་བ། ཚང་མ་གཅིག་གཅིག་ལ་རྒྱབ་སྐྱོར་བྱེད་ན་ཡག་པོ་ཡོད་རེད་ལགས་སོ། ཨ་ནི་ངས་མོ་རང་འདུག་སེ་བྱས་ནས་ངོ་སྤྲོད་བྱས། མོ་རང་ཅེ་ནལ་མིང་འདི་མོ་རང་ལབ་ཀྱི་རེད། ད་ལྟ་ང་ཚོ་ལ་དེ་ཨ་ནི་ག་ལབ་དགོས་རེད་འདི་ལ། གུར་དྭ་ར་ལ་འདུག་སེ་བྱས་ནས་ཐུག་ག་སླེབས་སོང་ར། ཁོ་རང་ཨ་མ་ཁྲིད་ནས་ཉིན་ཨ་མ་ངས་ཅིག་མཐོང་མ་མྱོང་། མོ་རང་གི་པཱ་ལགས་འདི་ངའི་ཅོ་ཅོ་འགྲོ་གི་ཡོད་རེད། ཨ་ནི་ཨ་མ་དང་བུ་མོ་གཉིས་ཀ་ཨ་ནི་ང་ཐུག་ག་སླེབས་སོང་། ང་དཔེ་དགའ་སོང་ར། སྤུན་ཀྱག་སྤུན་ཀྱག་འདི་ངོ་སྤྲོད་བྱེད་ཡ་དེ་དཔེ་གལ་ཆེན་པོ་ར་ཡ། འདི་ག་ལ་མོ་རང་ཡུ་ཊུབ་བཟོ་གི་ཡོད་ལབ་སོང་། ཨ་ནི་ཨོ་ཡུ་ཊུབ་བཟོ་གི་ཡོད་ད་ང་ཁྱེད་རང་བཟོས་ཡིན་ལབ་ཡིན་པ། ཨ་ནི་གོ་སྐབས་དེ་གཅིག་རག་ཟེར། ང་རང་སྤུན་ཀྱག་དེ་ཁྱེད་རང་ཚོ་ལ་ཡང་མ་ངོ་སྤྲོད་བྱེད་ཡ་ཅིག་མོ་རང་ཅེ་ནལ་ལ་སྐུ་མཁྱེན་སྐུ་མཁྱེན་ནི་ཕུལ་སཔོ་ཊི་བྱེད་རོགས་གྱིས། ཡ། One, two, three. ཤ་ཅི་ཤ། དེ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ག་ལ་འོ་ད་ལ་ཤི། ཁྱེད་རང་གི་ཅེ་ནལ་མིང་འདི་ལ། ངའི་ཅེ་ནལ་མིང་ལ་ཊི་བེཊ་བུ་མོ་མཚོ་མོ་ལ་ཝི་ལོག་རེད། དེ་ཁ་ཁ་ར་ཡོད། ཨ་ནི་ངའི་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ད་ལྟ་གསར་པ་འགོ་བཙུགས་ཡིན་པ། ཨ་ནི་ཨ་ཅག་ང་ཚོ་སྤུན་ཀྱག་འགྲོ་གི་རེད། སྤུན་ཀྱག་དང་ཉེ་བོ་འགྲོ་གི་རེད་ལབ་སོང་། པཱ་ལགས་ཀྱི་བརྒྱུད་ནས་ཧ་གོ་སོང་ཡ། ངས་ནི་ཧ་གོ་མེད་ཡ། ད་གཞི་ནས་ཧ་གོ་སོང་། ཡིན་ནའི་སབ་སི་ཀ་རའི་བར་ཨོ་ཡག་པོ་འདུག་ད་ཁྱེད་རང་ཚོས་ཕུལ་སཔོ་ཊི་བྱེད་དགོས། ད་དུང་ཡག་རུ་འགྲོ་གི་རེད་ར། ཨ་མ་བསྟན་བཟང་གི་སབ་སི་ཀ་རའི་བར་ཚང་མ་ང་ཚོ་ཕེ་མི་ལི་འདི་གཅིག་པ་རེད། ཨ་ནི་མོ་ལ་ཕུལ་སཔོ་ཊི་བྱེད་རོགས་གྱིས། ཨ་ནི་མོ་རང་གི་ཅེ་ནལ་འདི་ངས་དེ་ལ་བཞག་ཡིན། ད་མིང་ཏིས་རིང་པོ་འདུག་ར། ཡིན་ནའི་ངས་དེ་ལ་བཞག་དགོས་ར། ཨ་ནི་ཁྱེད་རང་ཚོ་གང་མང་མང་རྒྱབ་སྐྱོར་བྱེད་རོགས་གྱིས་ལབ། ན་ཚ་གཅིག་ལབ་མེད། བཀྲ་ཤིས་བདེ་ལེགས་ཚང་མ་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་ལ་ཐུགས་རྗེ་གནང་ཞུ་ཡི་ར། ཐུགས་རྗེ་གནང་ལབ་མ་རེད། འདི་ད་ང་སོ་སོ་སྤུན་ཀྱག་ལ་ད་རྒྱབ་སྐྱོར་བྱེད་དང་བྱེད་ར། མི་གཞན་པ་ང་ངོ་མ་ཤེས་ནས་ཉིན་རྗེས་ལབ་རོགས་བྱེད་ད་ལབ་དུས་ངས་ལམ་སང་ཡིན་དང་ཡིན་ལབ་ཡ། གཅིག་ཕན་གཅིག་གྲོགས་ར་ཚང་མ་མ་རེད། ཁ་ནས་ལབ་ཡ་གཅིག་པུ་རེད་ར། སབ་སི་ཀ་རའིབ་བྱས་ནས་མི་གཞན་པ་དེ་ཚོ་ལ་ཡང་ཀོན་ཊེན་ལོགས་ཀ་ལོགས་ཀ་ཡོད་ར། ཚང་མ་ང་ཚོའི་བཟོ་རྒྱུ་དེ་ཡང་ཁྱེད་རང་བཟོ་གི་མ་རེད། ཁྱེད་རང་བཟོ་རྒྱུ་དང་ང་ཚོ་གསུམ་མི་ཡུ་ཊུབ་པར་མང་པོ་ཡོད་ར། ཚང་མ་གི་བཟོ་སྟངས་ཚང་མ་སྐད་ཆ་བཤད་སྟངས་ཡིན་ནའི་ཚང་མ་ལོགས་ཀ་ལོགས་ཀ་ཡོད་རེད། མ་རེད། བྱེད་སྟངས་ཚང་མ་ལོགས་ཀ་རེད། བི་ཌི་ཡོ་ཚང་མ་ལོགས་ཀ་ཡོད་རེད། ད་ནི་མི་དེ་ཚོ་ལ་ཨེན་ཊར་ཊེན་དགོས་ར། ཨ་ནི་ར་ཨ་ནི་ཨེན་ཊར་ཊེན་ཁྱེད་རང་གི་ཡག་ཐག་ཆོད་ཅིག་ཨ་ནི་སོ་སོ་གི་ག་ཚོད་བཟོ་ཐུབ་ཐུབ་བཟོས་ལོ། ཨ་ནི་ལྟ་མཁན་མི་འདུག་བསམ་ནས་ཨ་ནི་སེམས་ཤུགས་ཆག་ཡོད་མ་རེད། ད་བཟོ་རྐྱང་བྱེད་བཟོ་རྐྱང་བྱེད། ཨ་ནི་མི་དེ་ཚོས་ནི་ལྟ་རྐྱང་བྱེད་ཀྱི་རེད་མ་རེད། ལགས་སོ། ཨ་ནི་ཚང་མ་གིས་རྒྱབ་སྐྱོར་བྱེད་རོགས་བྱ་ལོ། ཡ་ཡ། ཚང་མ་ཅག་པོ་གནང་། Bye bye. ཁ་ལག་ཟ་གི་ཡོད། ཐབ་གཉིས་བརྗོད་དང་གཅིག་ཕ་གི་ཨ་མ་མི་འགྱུར་ཐབ་ག་རེ་རེད་དེ་ད་ནི་ཨ་ལུ་པུ་རི། ང་ཚོའི་ཁ་ལག་དེ་ག་རེ་རེད་ལབ་ན་ར། ཨ་ནི་ང་ཚོའི་ཁ་ལག་དེ་ཚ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 ། ཁྱིམ་ཚང་ཁ་ལག་གི་ཁ་ལག་དེ་ག་ཡིན། བིན་མ་ཊར་ཨ་ལུ་ཏན་དེ་ཟ་ཆོག་གོ་མ་ར། ཨ་ནི་ས་ལ་ཨ་ནི་འབྲས་ཕ་གི་བཙོས་ཚར་ཡིན། འབྲས་བཙོས་ཚར་ཡིན། ད་ཁ་ལག་ཡང་ཚར་འགྲོ་འདུག་ལགས་སོ། ཏིང་ཏིང་ཅི་ཅང་། ང་ཚོ་དེ་གུར་དྭ་ར་ལ་སླེབས་ཡོད་ར། ཨ་ནི་ང་ཚོ་གི་ཁྱིམ་མཚེས་ཨ་ནི་ལ་དྭགས་ནས་མི་མང་པོ་ཞིག་སླེབས་ཤག་ར། ཁོ་རང་ཚོ་ང་ཚོ་ཁྱིམ་མཚེས་རེད་ཤག་ལེ་ཇུ་ལེ། ཇུ་ལེ། ཕྱག་འཚལ་ལོ། དེ་ལྟ་བུའི་མང་པོ་ཞིག་སླེབས་ཏེ། ཨོ་ཧོ་ཧོ་ཧོ། དེ་ད་ཐུག་པ་བསྐུར་འདུག་ཐུག་པ། ཐུག་པ་བསྐོལ་དེ་ཞིག་ད་ཐུག་པ་བསྐོལ། རྣམ་རྒྱལ་གཉིས་མཉམ་དུ་ཡོད་རེད། ཨོ་ད་ཡིན་ན་དཀོན་མཆོག་གསུམ། ཡུ་ཊུབ་པའི་མིང་མོ་ཅི་རེད་ད། ཨ་མ་བསྟན་བཟང་། ཨ་མ་བསྟན་བཟང་། ལ་སབ་སི་ཀ་རའིབ་བྱེད། གཅིག་གཉིས་གསུམ་བཞི་ལྔ་དྲུག་སབ་སི་ཀ་རའི་བར་ཡ་མང་པོ་འདུག་ད། ཨ་མ་བསྟན་བཟང་སབ་སི་ཀ་རའིབ། ཨ་མ་བསྟན་བཟང་སབ་སི་ཀ་རའིབ། ཡ་ལགས་སོ་ལགས་སོ། ད་ཁོ་ནི་ཁོ་ར་ཉི་མ་ག་ཚོད་བསྡད། ཉི་མ་ག་ཚོད་བསྡད། ཉི་མ་ཅི་ཙམ་བསྡད། ཉི་མ་གཉིས་བསྡད་མེད། ཨ་ལེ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 ། ཨ་དེ་ཡུ་ཊུབ་པར་ཡིན་ས་རེད་ད་ཡ། རེད། ཡུ་ཊུབ་པར་ཡིན་ས་རེད། ཨོ་ལ་ཁ་བ་སོ་ད། ཨ་མ་བསྟན་བཟང་། ཡུ་ཊུབ་པར་མིང་ག་རེད། ཨ་ལེ། ང་ནི་ཀེམ་ར་ཁྱེར་ར་ཡུ་ཊུབ་པར་རེད་བསམ། ཁོང་ཚོ་རེད་ལ་སོ་ཡུ་ཊུབ་པར་རེད་ལ་སོ། ཡུ་ཊུབ་པར་ཡིན་ན་ཡ་ལབ་ཅེ་ནལ་མིང་ག་རེད་ཡ་ལ་ད། ཡུ་ཊུབ་པར་མ་ཡུ་ཊུབ་པར་མ་ན། མ་ན། རྫུན་བཏང་མེད། མ་ལོ། ཨ་ལེ། ཨ་མ་བསྟན་བཟང་། ཨ་མ་བསྟན་བཟང་རེད། ཨ་མ་མིང་ལ་ཨ་མ་བསྟན་བཟང་རེད། བསྟན་འཛིན་བཟང་མོ་རེད་བ། ཨ་ནི་བསྟན་འཛིན་བཟང་མོ་ལབ་ན་ཨ་མ་བསྟན་བཟང་། ཁ་པར་ལྟོས་ཁ་པར། ཕོན་ཕོན་ལགས་ཅི། མིང་ཅི་ཡིན་ན། ལྷུན་གྲུབ་རྡོ་རྗེ། ལྷུན་གྲུབ་རྡོ་རྗེ། ཨོ་ལེ། ཚེ་རིང་དངོས་གྲུབ། ཚེ་རིང་དངོས་གྲུབ། བཀྲ་ཤིས་རབ་རྒྱས། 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 ཚེ་རིང་དབང་འདུས་ཡུལ་བྱམས་ཆེན། ཨོ་ད་ལབ། ཡ། རིན་ཆེན་ནོར་བུ། ད་མིང་ཆེན་པོ་བརྗེད་ཤག་དེ་སྐ། མིང་། རིན་ཆེན་ནོར་བུ། ཀརྨ་ཚུལ་ཁྲིམས། ཀརྨ་ཚུལ་ཁྲིམས། ཨོ། ཚེ་རིང་དངོས་གྲུབ་རྒྱ་མཚོ་པ། ཚེ་རིང་དངོས་གྲུབ་རྒྱ་མཚོ་པ། ཨོ། ཡ་ད་ཡི་ད། མཚམས་མཚམས་འདི་འདྲའི་མིང་སྐད་ཆ་དྲིས་རུ་བ། སོ་སོ་མིང་དྲན་པ་བརྗེད་འགྲོ་ད། ཨོ་ཡ། ཡ། ལྷུན་གྲུབ་དབང་འདུས། ལྷུན་གྲུབ་དབང་འདུས། ཨོ། དབང་འདུས། ཡ། རེད་བ། བསོད་ནམས་དབང་འདུས་མ་ཎི། བསོད་ནམས་དབང་འདུས་མ་ཎི། བསོད་ནམས་དབང་འདུས་མགོ་ལེབ་ལ་སྐུ་ཚེ། མ་རེད་ད། དེ་དེ་ཡ། མ་རེད་མ་རེད། མ་ཎི། བསོད་ནམས་དངོས་གྲུབ་མ་ཎི་ཡིན་ས། ཡུ་ཊུབ་པར་རེད། ཡིན། དབང་འདུས། ཡིན་ན། བསོད་ནམས་སྟོབས་ལྡན་ཁང་གསར། ཚེ་དབང་སྟོབས་ལྡན་ཁང་ཆེན། ཚེ་དབང་སྟོབས་ལྡན་ཁང་གསར། ཁང་ཆེན། བསོད་ནམས་དབང་ཕྱུག་ར་ཛག་བསོད་ནམས་དབང་ཕྱུག་ར་ཛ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 ག་ཨེ་ཡ་སྙིང་རྗེ་ལ་དེ། ཚེ་རིང་དབང་འདུས། ཚེ་རིང་དབང་འདུས། ད་དེ་ཇོ་ཌན་རེད། ཨོ་མོ་ཇོ་ཌན། བོས། བོས། བིག་བོས། You are boss. ག་རེ། ཚེ་རིང་ཇོ་ཌན། ཚེ་རིང་རྡོར་གདན། ཚེ་རིང་ཇོ་ཌན་བོས། ཚེ་རིང་ཇོ་ཌན་བོས། དེ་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 བོས། ད་དེ་རིང་ལས་ཀ་ཡོད་མ་ར་ཁོ་རང་ལ། ལས་ཀ་མེད་ར་ལས་འགན་མེད་ར། ཨ་རམ་ཕྱིན་བསྡད་སྡོད་ར། ཡ་ད་དེ། ལས་ཀ་མེད། བསོད་ནམས་རྡོ་རྗེ། བསོད་ནམས་རྡོ་རྗེ། ཇུ་ལང་། ཇུ་ལང་། ཨ་ལེ་ཇུ་ལང་། བསོད་ནམས་རྡོ་རྗེ་ཇུ་ལང་ཡ། བསྟན་འཛིན་དབང་འདུས་ཁང་ཆེན། བསྟན་འཛིན་དབང་འདུས་ཁང་ཆེན། ཨ་མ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 ིང་ཚིག་ག་ལ་དཀོན་མཆོག་གསུམ། ཡ་མ་བྱན་ཆེན་མོ། ད་དུས་ཁ་ལག་རེད། མ་བྱན་ཆེན་མོ་ང་ལ་མི་ལ་ལ་དྭགས་ནུབ་ར་བྱམས་ཆེན་བཀྲ་ཤིས་རྣམ་རྒྱལ་ཇུ་ནང་པ། ད་མིང་འདི་ང་ལ་དུ་ས་མར་ད་རིང་པོ་ཞིག་འདུག་ཉེ་རི་མིང་ལ་ཅི་མོ་ལ། སུ། ཉེ་རི་མིང་ལ། སུ་ངའི་མིང་ལ་ཨ་མ་བསྟན་བཟང་། བསྟན་བཟང་། བསྟན་འཛིན་བཟང་མོ། ག་ན་བཞུགས་སེ། ང་དེ་ཕ་གི་སློབ་གྲྭ་ནས་ཅོན་ཏ་ར་ནས། ཅོན་ཏ་ར། ཅོན་ཏ་ར་ག་ཅོན་ཏ་ར་TCV་སློབ་གྲྭ། ཨོ་དེ་ལ། ཅོན་ཏ་ར་སློབ་གྲྭ་ནས་ཆུ་དེ་སུ་ཇུ་ཨ། འདི་ཉར་ཅིག་ཉར་ཨ་ལེ། ཐོ་ར་པ་ཀར་ན། ཐོ་ར་པ་ཀར་ན་མེ་ར། ད་ལབ་ད་ལབ། བསོད་ནམས་རྣམ་རྒྱལ། བྱམས་ཆེན། བྱམས་ཆེན་ཁང་། བྱམས་ཆེན། བྱམས་ཆེན་ཁང་། ཁང་ཆེན། ཡ། ཁང་ཆེན། ཡ། འདི་ཕ་ཡུལ་མིང་ཡིན་ཧེ། ཕ་ཡུལ་མིང་ད་བྱམས་ཆེན། བྱམས་ཆེན། ད་ཁང་མིང་རེད་ད། ཁང་ཆེན། ཁང་ཆེན། ཁང་ཆེན་ཨ་མ། ཡ་ལགས་སོ། ད་འདི་འདི་འདི་བའི་ལ་ཡིན་ཅེ། ད་བའི་བའི། ཐུག་པ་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 སྐྱུ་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 ལ་སྐྱུ་ཐུག་པ་འདི་མིང་ལ་སྐྱུ། ཐུག་པ་ཐུག་པ་མ་རེད། ཨ་ནི། སྐྱུ། སྐྱུ་ལ་ན། སྐྱུ་ལ་ན་དེ་དེ་པ་པའི་ལེ་ལེ་ཅོ་ཨོ་དེ་ང་ཚོ་ནི་འཐེན་ཐུག་ལ་ང་ཚོ་འཐེན་ཐུག་འཐེན་ཐུག་མ་རེད། ཡ། འཐེན་ཐུག་མ་རེད། ཨ་ལེ། འདི་ལ་དྭགས་ཀྱི་ཁ་ལག་རེད་སྐྱུ། སྐྱུ། སྐྱུ་རེད་ས་སྐྱུ། སྐྱུ་ཐ་གི་ཚོ་ར། སྐྱུ་ཐ་གི་སྐྱུ་ཐ་གི་ཤ་ག་ཅི་ར། ཤ་སབ་ཟི། ཨ་ལེ། འདི་ཝེ་ཇི་རེད་ཝེ་ཇི། ཝེ་ཇི་རེད། ཨོ་ཤ་ཟ་ཆོག་མེད་ལ་སོ། ང་ཚོ་ལ་སོ། ང་ཚོའི་ཝེ་ཇི། ཝེ་ཇི། ད་ང་ད་དྲི་བ་དེ་ནི་ཁ་ལག་རེད། མོག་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 ཐུག་པ། ཐུག་པ། འཐེན་ཐུག་འཐེན་ཐུག་ཡང་ཅི་རེད། རྒྱ་ཐུག་རྒྱ་ཐུག་ལ་དྭགས་ཀྱི་ཐུག་པ་རེད། ད་ཆུ་ཐ་གི། ཆུ་ཐ་གི། སྤེ་ཤལ། འོ་རེད་རེད། ཆུ་ཐ་གི་སྐྱུ། སྐྱུ། ཨ་ལེ་ཆུ་ཐ་གི། ཁམ་བིར། རེད་རེད། ཡག་པོ་དཔེ་འདུག་ང་ཚོ་སང་ཉིན་བསྡད་ཀྱི་རེད་བ། གནངས་ཉིན་ལོག་འགྲོ་ཡ་ང་ཚོ། ང་ཚོ་སང་ཉིན་དེ་ཀལ་བེ་ཊེ་ཀ། हाँ, कल। परसों चले जाएगा हम लोग, हम लोग। हम भी जाएगा। हम लोग परसों जाएगा। परसों हम भी जाएगा। हाँ, आप लोग गाड़ी कहाँ से लिया? यहाँ पर हमारा अपना बस है। हाँ, हम लोग तो गाड़ी मिलता ही नहीं, बहुत दूर, यहीं से मंगाया हम लोग तो। चोंगथारा से। कहाँ से आया, कहाँ से? चोंगथारा स्कूल। चोंगथारा टीसीवी स्कूल। लद्दाख में है ना टीसीवी स्कूल? हाँ, टिबेटन। हाँ। यहाँ से दूर नहीं है, यहाँ से 4घंटा का रास्ता है। ཡ་ཡ་ཐུགས་རྗེ་ཆེ། ཁྱེད་རང་ཚོ་མཉམ་དུ་སྐད་ཆ་བཤད་ནས་དཔེ་དགའ་པོ་བྱུང་སོང་། འདི་ཁོའི་རེད། འདི་ང་རང་ག་ཅིག་ཡིན། ཤེར་བྱེད་རོགས་གྱིས་གང་མང་མང་། ཚང་མ་ལ་ཇུ་ལེ་མང་པོ་ཡོད། ཨིན་ཇེ་སྐྱིད་ཏོ་བསྡད་ཤི་བསྡད། ལགས་སོ།